ཟེར་ན་ཨ་ཞང་གིས་ང་ཚོས་ཆེས་མཐའ་མའི་གི་སྐར་མ་6་གི་བརྙན་ཐུང་འདི་ནང་ལ་ཡ་སྐད་ཆ་གསལ་གསལ་ཐིང་ཐིང་བཤད་ཡོད་རེད། འདི་སྒང་ལ་འགོ་ནས་འགྲེལ་བཤད་དམིགས་བསལ་རྒྱག་དགོས་ཡ་གལ་མི་འདུག་བསམ་གྱི་འདུག་སྐད་ཆ་ཚང་མ་ཕྱི་གསལ་ནང་གསལ་བཤད་འདུག་འདི་སྒང་ལ་ད་དེང་སང་དྲ་རྒྱའི་ཐོག་ལ་འདྲ་མི་འདྲ་བཤད་མཁན་ཡོད་ས་རེད། སྐུ་མཁྱེན་འདི་འདྲས་མ་བྱེད་རོགས་བྱེད། མི་གཅིག་གིས་སོ་སོའི་རྩ་ཆེ་གི་ཚེ་སྲོག་འདི་བློས་བཏང་བྱས་རྗེས་ཨ་ནི། ང་ཚོ་མི་རིགས་དེ་ཚང་མ་ཧྲ་ཏག་ཏག་བྱས་ནས་རྒྱ་མི་ལ་ཡ་འཐབ། ཀོ་མེན་ཊ་རི་བྱས་ལོ་མི་གཅིག་གིས་ཁྱད་མཚར་འདྲ་བཤད་མཁན་ཡོད་ས་རེད་ལབ་སོང་བ་དོན་དག་དཔའ་བོ་མཆོག་གིས་འདི་སྐུ་ལུས་མེ་སྲེག་བཏང་རྒྱུ་འདི་ག་ལ་ཁྱད་མཚར་བཤད་མཁན་ཡོད་ས་རེད། འོ་འདི་བྱས་ན་འདྲ་མོ། ཚང་མ་ལ་ཁམས་བཟང་། དེ་ནས་དེ་རིང་གི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། ད་ལྟ་དཔའ་བོ་བློ་དགའ་རང་བཙན་མཆོག་གིས་ཁོང་གི་ཚ་མོས་འདུག་ཅིག་དྲ་རྒྱ་ནང་ཡར་སླེབས་བྱས་ད་ལྟ་RFA Tibetan ར་ང་ཚོ་གི་ད་གསར་འགྱུར་བཙན་བྱོལ་ནང་ལ་ཡོད་པའི་ད་གསར་འགྱུར་སྐད་གྲགས་གསར་ཁང་ལས་ར་སྐད་གྲགས་ཆེ་ཡ་ཅིག་རེད་ར། ཁྱོད་རང་ཚོ་ཚང་མ་ཧ་གོ་ཡོད་ཀྱི་རེད། ཐམས་ཅད་ཧ་གོ་ཡོད་ཀྱི་རེད། གལ་སྲིད་ཧ་གོ་མེད་ན་RFA Tibetan ལ་ཚོགས་ཞུགས་ངེས་པར་དུ་གནང་རོགས་བྱེད་ལབ་ངེད་ཀྱིས་འབོད་སྐུལ་ཞུ་གི་ཡིན། ཨ་ནི་ད་ལྟ་RFA གི་ད་ལྟ་དཔའ་བོ་བློ་དགའ་རང་བཙན་མཆོག་གི་ཚ་མོ་ལ་བཅར་འདྲི་འདུག་གནང་རྒྱུ་གི་བརྙན་ཐུང་ཅིག་ང་ལ་འབྱོར་སོང་། འདི་ལ་ལྟ་བྱས་ང་ཚོ་ཡ་ལན་བྱེད་ཡ་ཡིན། ང་རང་འགྲོ་ན་ཧ་གོ་མེད་རོ། ང་ལ་སློབ་སྦྱོང་མེད། འདི་དཔའ་བོ་བློ་དགའ་རང་བཙན་གྱི་སྒང་ལ་རོ། ཨ་ནི་ང་རང་འགྲོ་ན་ད་ལྟ་བར་དུ་ཁོ་ན་གཅིག་པུ་ཅིག་ཡིན་པ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད་རོ། སྤུན་ཀྱག་དང་དེ་འདྲའི་སུ་གང་ཅིག་མེད་པ། ད་ད་ལྟ་དྲ་རྒྱ་ནང་ལ་ད་ཚ་མོ་ཅིག་ཡོད་ཧ་གོ་དུས་ཨ་ནི་དངོས་གནས་ཁོ་ར་ང་རང་གི་ལྟ་ཡ་གི་འདོད་པ་ཡང་ཆེན་པོ་སླེབས་སོང་། ཨ་ནི་ཚ་མོ་ལགས་ཀྱིས་ག་རེ་གསུང་གི་འདུག་ང་ཚོ་ཡག་པོ་བྱས་ཉན། ཨ་ནི་ངེད་ཀྱིས་ཡ་ལན་བྱེད་ཀྱི་ཡིན། ཨ་ནི་ཚང་མ་ལོ་ཡག་པོ་བྱས་གཟིགས་རོགས་བྱེད། བདུན་ཕྲག་འགའ་ཤས་སྔོན་དུ་འཛམ་གླིང་ཡོངས་ཀྱི་བོད་མི་ཚོས་འདིར་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རང་ལུས་མེར་སྲེག་གནང་མཁན་བློ་དགའ་རང་བཙན་ལགས་དགོངས་པ་རྫོགས་པའི་རྗེས། ཁོང་གི་བློས་གཏོང་གིས་བོད་མིའི་ཆབ་སྲིད་ཀྱི་ལས་འགུལ་ལ་གཡོ་འགུལ་ཆེན་པོ་ཞིག་བཟོས་ཡོད་རེད། ད་ད་རེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་བློ་དགའ་རང་བཙན་ལགས་ཀྱི་རྒྱབ་ལྗོངས་སྐོར་ང་ཚོས་ཁོང་གི་ཚ་མོ་བསོད་ནམས་ཆོས་སྒྲོན་ལགས་ལྷན་དུ་ཁོང་གི་སྐོར་གྱི་རྗེས་དྲན་དང་ཡང་ཁོང་འདས་གྲོངས་སུ་ཕྱིན་པའི་རྗེས་ཁོང་གི་ནང་མི་ཚོར་སེམས་གསོ། དེ་བཞིན་ཁོང་ལ་རྗེས་དྲན་ཇི་ལྟར་ཞུ་གི་ཡོད་མེད་སྐོར་བཀའ་འདྲི་ཞུ་གི་ཡིན། ད་ལྟ་ང་ཚོ་མཉམ་དུ་བསོད་ནམས་ཆོས་སྒྲོན་ལགས་ཡོད། བསོད་ནམས་ཆོས་སྒྲོན་ལགས་ད་ལྟ་བློ་དགའ་རང་བཙན་ལགས་ཀྱི་ཚ་མོ་ཆགས་བསྡད་ཡོད་རེད། ད་ད་ལྟ་ས་ཚིགས་ད་ག་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཕྱི་ཟླ་7་པའི་ཚེས་2་ཉིན་བློ་དགའ་རང་བཙན་ལགས་ཀྱིས་བོད་དོན་ཆེད་ཨ་ནི་སྐུ་ལུས་མེ་མཆོད་ཕུལ་བའི་གི་གནས་ཚུལ་འདི་ཐོན་ཡོད་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ཅིག་གནས་ཚུལ་ད་རང་ལུས་མེར་སྲེག་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་ཐོན་ཡོད་རེད། དེ་ནས་ད་རིང་ང་ཚོ་རླུང་འཕྲིན་ཁང་ལ་བསོད་ནམས་ཆོས་སྒྲོན་ལགས་ཀྱིས་ད་བློ་དགའ་རང་བཙན་ལགས་ཁོ་རང་སྐུ་སྒེར་གྱི་ད་མི་ཚེའི་ནང་ལོགས་ལ་ཅིག་གང་ཟག་ག་འདྲས་ཅིག་ཡིན་མིན་སྐོར་བཀའ་འདྲི་ཞུ་ཡ་ཡིན། ཐོག་མར་དེ་བསོད་ནམས་ཆོས་སྒྲོན་ལགས་ད་ཁྱེད་རང་བློ་དགའ་རང་བཙན་ལགས་ཀྱི་ཚ་མོ་ཆགས་བསྡད་ཀྱི་ཡོད་དུས། སྤྱིར་བཏང་ནས་ཁོ་རང་མཉམ་དུ་ཁྱེད་རང་གི་ད་སྒེར་གྱི་འབྲེལ་བ་ཨ་ཞང་དང་ཚ་མོ་བར་གྱི་འབྲེལ་བ་དེ་ག་འདྲས་ཅིག་ཡོད་ན། ཨ་ཞང་བློ་དགའ་མཉམ་དུ་ང་ནམ་རྒྱུན་སྒེར་གྱི་འབྲེལ་བ་དེ་ཨ་ནི་ད་ཨ་ཞང་ཁོ་རང་གིས་ང་ལ་ད་ང་ཨ་རི་སླེབས་ནས་བྱས་པ་དེ་བརྩེ་བ་ཞེ་དྲག་ཅིག་རེད། ཐོག་མ་སླེབས་བྱས་ནས་ཨ་ཞང་མཉམ་དུ་ཟླ་བ་ཁ་ཤས་ཤིག་བསྡད། དེའི་སྐབས་ལ་ཡང་ཨ་ནི་ཨ་ཞང་གིས་ད་སོ་སོ་སྤུ་གུ་ནང་བཞིན་བརྩེ་བ་དང་བྱམས་པོ་བྱེད་ཀྱི་རེད་ལ། ཨ་ནི་ང་ཙམ་མ་ཟད་ངའི་གཡས་གཡོན་ལ་ཡོད་རྒྱུ་མི་གང་ཟག་ལོ་ལ་ཡང་ཁོང་གིས་ད་རོགས་པ་བྱེད་ཡ་ད་དེ་ཚོ་ད་ག་དུས་ཡིན་ནའི་ལས་སོ་སོའི་དུས་ཚོད་ལ་མ་ལྟོས་པར་མི་ལ་རོགས་པ་བྱེད་བསྡད་མཁན་ཅིག་རེད། ལགས་འོང་། ད་ལྟ་ད་ཅིག་ཁྱེད་རང་གི་འབྲེལ་བ་སྒེར་གྱི་འབྲེལ་བ་འདི་ཡག་པོ་ཅིག་ཡོད་པ་ཅིག་ངོ་སྤྲོད་གནང་བ་ནང་བཞིན་རེད། ད་རྒྱལ་སྤྱིའི་ནང་ལོགས་ལ་ད་ལྷག་པར་དུ་བོད་མི་ཚོ་ལ་བློ་དགའ། ད་ད་ལྟ་ཁྱེད་རང་ཚོ་གོ་ཡོད་ཀྱི་ར། དཔའ་བོ་མཆོག་ཁོང་གིས་ད་ཁྱད་ཆོས་དང་མ་སོང་ན་ར་དེ་འདྲ་རེད། ད་མི་གཤིས་ཀ་བཟང་པོ་བྱས། ཨ་ནི་མི་སུ་འདྲ་ཅིག་ཡིན་ན་རོགས་པ་སློང་དུས་ར་མེད་ལབ་མ་ཐུབ་མཁན་ར། ཨ་ནི་རོགས་པ་བྱེད་མཁན་ཁ་ཡོད་ལག་ཡོད་བྱེད་མཁན་ཅིག་ཡིན་དུས་དངོས་གནས་ཁོ་རང་མི་དེ་འདྲས་དེང་སང་གི་སྤྱི་ཚོགས་ནང་དཔེ་དཀོན་པོ་རེད་བ། འོང་འདི་གི་ཁྱད་ཆོས་དེ་ཧ་གོ་ཡ་གལ་ཆེན་པོ་རེད་ད། ཨ་ནི་སོ་སོ་གི་ཡང་ལུས་པོ་འདི་འདི་བྱེད་ཚར་དུས་ར། མེ་སྲེག་བཏང་བའི་སྐབས་སུ་ལུས་པོ་མེ་སྲེག་བཏང་མཁན་ཡང་མི་གང་བྱུང་མང་བྱུང་བྱས་ནས་རྒྱ་ནག་དེ་ཚོ་གི་ནེ་རེ་ཤན་གང་བྱུང་མང་བྱུང་འདི་བྱེད་དགོས་རེད་ད། དེ་ཚོ་ཧ་གོ་རེད་བ། མི་ད་ལྟ་བར་དུ་ལོ་རྒྱུས་ནང་ལ་ད་འདི་སྐུ་ལུས་མེ་སྲེག་བཏང་མཁན་མང་པོ་ཆགས་ཡོད་རེད་བ། ཚང་མ་ལ་རྒྱ་ནག་དེ་ཚོ་ག་ལབ་པ་རེད། རྒྱ་ནག་གཞུང་གིས་ག་ལབ་པ་རེད། ཐང་ཐང་མེད་པའི་བཟོ་འདྲ་འགྲོ་ཡ། མི་ཀླད་པ་ཐང་ཐང་མེད་པའི་བཟོ་འདྲ། ཨེ་འདྲ་འགྲོ་ཅིག་ཁོང་ཚོ་གི་ནེ་རེ་ཤན་རྫུན་མ་ཕེག་ནེ་རེ་ཊིབ་བཀྲམ། ཨ་ནི་བཀྲམ་ར་སྤྱི་ཚོགས་དྲ་རྒྱ་ནང་ཨ་ནི་མི་དེ་ཚོ་གི་དངོས་གནས་རེད་དྲན་ཞོ་ཨིན་ཇི་མི་དེ་ཚོ་གི་འོན་ཏེ་གི་ང་ཚོ་ར་ད་དྲ་རྒྱ་ནང་ཡོད་མཁན་དེ་ཚོ་གཟབ་གཟབ་གནང་དགོས་རེད། ཨ་ནི་གཟབ་གཟབ་བྱེད་དགོས་རེད་ར། ཁ་ཤས་ཡ་རྒྱ་མི་གི་སྐད་ཆ་ལ་མགོ་འཐོམ་མཁན་འདྲ་ཡོད་རེད། ད་ང་ཚོ་བོད་པ་ནང་ལོགས་ལ་ཡོད་རེད་ར། ད་ལྟ་ད་ག་རེ་ཟ། སུའུ་ཙི་ལན་ལ་རྒྱ་མི་སོ་པ་མང་པོ་ཐོན་སླེབས་ཀྱི་འདུག་ཨ། དེ་རྒྱ་མི་གཞུང་གིས་ང་ཚོ་བོད་པ་ལ་ཞེ་པོ་ཅིག་ཡག་པོ་བྱེད་ཀྱི་ཡོད་རྣམ་པ་འདྲ་སྟོན། དེ་ཚོ་དངོས་གནས་ཁོ་རང་ང་ཚོ་གི་uncomfortable བཟོ་ཡས་ཀྱི་ང་ཚོ་དཔེ་གལ་ཆེན་པོ་རེད་བ། ཁོ་ཚོ་ལ་ག་ལབ་རེད་ད། ཁོ་ཚོ་ཨེ་འདྲ་སྐྱིད་པོ་བྱས་སྣང་བ་སྐྱིད་པོ་བྱས་བསྡད། གུ་ཡངས་པོ་བྱས་བསྡད། པེ་ཤ་འབེལ་མི་ལུས་ལུས་ར། འདི་དངོས་གནས་ཁོ་རང་ང་ཚོ་གི་ཏག་ཏག་བཟོ་དགོས་ཡས་དེ་ང་ཚོའི་ལས་འགན་རེད་ད། ང་རང་ཚོ་བོད་རིགས་སྤུན་ཟླ་ཚང་མས་རེད་བ། ཨ་ནི་སུད་སི་ལ་ཡོད་མཁན་ངེད་ཀྱིས་བརྙན་ཐུང་བཟོས་ཡོད་རེད། ཨ་ནི་ཁྱེད་རང་ཚོ་ཧ་གོ་ཡོད་རེད་བ། ད་ཁྱེད་རང་ཚོ་ངོ་ཤེས་མཁན་འདྲ་ཡོད་ན་རེད་བ། སོ་སོ་ཕ་ཡུལ་གཅིག་པ་སྤུན་ཀྱག་རེད་ལབ་ནས་ཁ་ཁུ་སིམ་བསྡད་ན་ཁྱེད་རང་ཚོ་གཅིག་པ་གཅིག་རྐྱང་རེད་ད། དེ་ང་ཚོ་རང་བཙན་རག་ཡ་དང་ང་ཚོ་བོད་ས་ལ་མགྱོགས་པོ་འགྲོ་ཐུབ་ཡ་གི་ལམ་ཁ་དེ་བཀག་དགོས་རེད་ལབ་ངས་གཙང་མ་གཙང་རྐྱང་ཞུ་འདོད་བྱུང་ཟེར་བ། ཁ་ཁུ་སིམ་བསྡད་ན་ཨ་ནི་མི་ལུང་པ་ལྷག་དེ་རེད། མི་ཚེ་ང་ཚོ་སྐྱབས་བཅོལ་བ་བྱེད་རོགས། ཉི་མ་གཅིག་ང་ཚོ་མི་རིགས་འདི་བརླག་འགྲོ་ཡ་བྱོས་ཡ། ཉི་མ་གཅིག་བརླག་འགྲོ་གི་རེད་ད་མི་རིགས་འདི་ཡ། འོ་འདི་100%རེད་རོ། དེ་ར་སོང་ཙང་ད་གཙོ་བོ་དེ་ང་ཚོ་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཡོད་རེད་རོ། གཞུང་འདི་གནས་དགོས་ཀྱི་རེད། ང་ཚོ་གི་རྒྱབ་སྐྱོར་ཡང་100%བྱེད་དགོས་ཀྱི་རེད། འོ་འདི་ཞུ་འདོད་བྱུང་ཟེར་རོ། རང་བཙན་ཟེར་དུས་ད་ཕྱི་ཟླ་7པའི་ཚེས་2ཉིན་ཁོ་རང་གིས་དེ་སྐུ་ལུས་མེ་མཆོད་ཕུལ་བ་འདི་ཡི་བརྒྱུད་བྱས་ད་ངོ་ཤེས་མཁན་མང་པོ་ཆགས་པ་རེད། སྤྱི་བཏང་ནས་ཨ་ནི་ཅིག་ཁོ་རང་གི་ད་བརྙན་པར་རེད། སྤྱི་ཚོགས་དྲ་རྒྱ་སྒང་ལ་ཅིག་བརྙན་དེ་ཚོ་གཟིགས་ཡོང་དུས་ཅིག་སྣང་བ་སྐྱིད་པོ་དགའ་དགའ་སྤྲོ་སྤྲོ་ཡོད་མཁན་གྱི་གང་ཟག་ཅིག་མཐོང་བསྡད་ཀྱི་འདུག་ཨ་ནི་སྤྱི་བཏང་ནས་ཁོ་རང་ད་མི་ག་འདྲ་ཅིག་ཡོད་ན། སྤྱི་བཏང་ནས་ཨ་ནི་ནམ་རྒྱུན་བརྙན་ཐུང་དང་དེ་ཚོ་ནང་མཐོང་བ་ནང་བཞིན་གྱི་ཁོ་རང་དེ་འདྲས་ཅིག་ཡོད་རེད། ཨ་ནི་ག་བ་ཡིན་ནའི་ལས་ཧ་ཧུ་གད་མོ་སེ་སེ་འགྲོ་མཁན་ཅིག་རེད་ལ། མི་སུ་ལ་ཡ་ཐུག་པ་ཡིན་ནའི་ཚང་མ་རོགས་པ་དགོས་ཡོད་ན་རོགས་པ་བྱེད་རྐྱང་བྱེད་ནས་འགྲོ་བསྡད་མཁན་ཅིག་དང་། ཨ་ནི་ག་རེ་སྤུན་ཀྱག་ལ་ཡ་བརྩེ་བ་ཤུགས་ཆེན་པོ་སྤྲད་མཁན་གྱི་མི་ཅིག་རེད། ཨ་ནི་ནམ་རྒྱུན་ད་ཅི་སྒེར་ད་སུ་འདྲ་ཅིག་ཡིན་ནའི་ལས་ཁོ་རང་གིས་ཅིག་རོགས་པ་བྱེད་དགོས་ན་ལྷག་བསམ་རྣམ་དག་གིས་རྦད་དེ་ཕི་སྒང་ལ་100%ཁོ་རང་གིས་ཤུགས་བརྒྱབ་ནས་རོགས་པ་བྱེད་ཡ་ཐབས་ཤེས་བཏང་གི་རེད། ད་ལྟ་བློ་དགའ་རང་བཙན་ལ་ཆ་མཚོན་པ་ཡིན་ན་བོད་མི་བོད་ནང་ལོགས་ལ་སྐྱེས་པའི་གི་བོད་མི་ཞིག་ཆགས་བསྡད་ཡོད་རེད། དེ་བཙན་བྱོལ་དུ་རྒྱ་གར་ནང་འབྱོར། མཐའ་མ་དེ་ད་ཨ་མི་རི་ཀའི་ནང་གནས་བཞུགས་བྱས་བྱས་ལོ་20ཅིག་འགྲོ་གི་འདུག་ཁྱེད་རང་ཨ་ཞང་ཡིན་པའི་ཆ་ནས་དུས་རྒྱུན་ནང་མི་ཕན་ཚུན་བཀའ་མོལ་ཞུས་པའི་སྐབས་སུ་ཁོ་རང་ཅིག་བོད་ནང་ལོགས་ལ་ཕར་ལོག་ཡ་ཕེབས་ཡ་འདི་འདྲའི་གི་ད་རེ་བ་འཆར་གཞི་འདི་འདྲ་གི་གསུང་མྱོང་ཡོད་ན། ད་ང་ཚོ་སྤུན་ཀྱག་གང་ཚ་ལོ་ས་ཆ་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡོད་རེད། རྒྱ་གར་ལ་ཡོད་རེད། ཨ་རི་ལ་ཡོད་རེད། བོད་ལ་ཡོད་རེད། ཨ་ནི་ང་ཚོ་ཨ་ཞང་གིས་ད་འདས་པའི་ལོ་20ནང་ལ་ཡ་ཚང་མ་སོ་སོའི་མི་ཚེ་གང་ཚ་ད་སྤྱི་པའི་བོད་མི་རིགས་རྩ་དོན་ཆེད་དུ་བཏང་རེད་ཟེར་ནས་འགྲིག་གི་རེད། དེ་འདྲས་ཅིག་བྱེད་དུས་ཙམ་པ་ད་སོ་སོའི་ཕ་ཡུལ་ལ་ཡོད་མཁན་སྤུན་ཀྱག་དེ་ཚོ་ལ་དམིགས་ཁོ་རང་གིས་ཁ་ཐུག་ཐད་ཀར་འབྲེལ་བ་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ད་ཐད་ཀར་འབྲེལ་བ་བྱས་པ་ཡིན་ན་ཕ་ཡུལ་ནང་ཡོད་མཁན་གྱི་སྤུན་ཀྱག་དེ་ཚོ་དཀའ་ངལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་དཀའ་ངལ་འཕྲད་ཀྱི་ཡོད་རེད། དེ་ཡིན་དུས་ཁོང་གིས་ཁ་ཐུག་ཁོང་ཚོར་འབྲེལ་བ་བྱེད་ཀྱི་མ་རེད། བྱས་ཙང་ད་ང་ཚོ་ཨ་ཞང་གཞན་དག་བརྒྱུད་ནས་ཕར་འབྲེལ་བ་བྱེད། ཨ་ནི་ཁོང་ཚོས་ཁོང་ཚོ་སྐོར་བརྒྱབ་ནས་འབྲེལ་བ་བྱས་ནས་ནང་མི་བདེ་པོ་ཡིན་མིན་དེ་ཚོ་གི་སྐད་ཆ་གོ་བསྡུར་བྱེད་ཀྱི་ཡོད་རེད། ད་བོད་ལ་འགྲོ་སྙིང་མ་བྲོ་གི་ད་ང་ཚོ་བོད་པ་གང་ཟག་ཅིག་ཡོད་མ་རེད་བསམ་གྱི་འདུག་ཁོ་རང་ཡང་ད་ག་རང་རེད། འགྲོ་སྙིང་བྲོ་གི་རེད། ཡིན་ནའི་ལས་ད་སོ་སོའི་གི་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་དུས་ཙམ་པ་ད་རྒྱ་ནག་གི་བཀག་སྡོམ་ཤུགས་ཆེན་པོ་ཡོད་དུས་འགྲོ་ཡ་ལ་ཡ་ད་དཀའ་ངལ་ཡོད་མཁན་ཅིག་ཆགས་བསྡད་ཡོད་རེད། ཁོ་རང་གིས་ད་གསུང་ཡ་ཆེ། འོ་ད་ལྟ་དེ་ཚ་མོ་ལགས་ཀྱིས་གསུང་གི་དེ་བདེན་པ་བདེན་རྐྱང་རེད། ད་བོད་ལ་སུ་འགྲོ་སྙིང་བྲོ་གི་མ་རེད་ར། ང་རང་འགྲོ་ཡིན་ན་ར། དངོས་གནས་ཁོ་ར་སེམས་པ་ཆགས་ཀྱི་མི་འདུག་ཁ་ལོར་ད། ག་བ་ག་ས་ལ་ར། ད་ང་ཚོ་ད་སྐྱབས་བཅོལ་ནང་ཡོད་དུས་ར་དམིགས་བསལ་གྱི་ར། བོད་ནང་རང་ང་རང་ད་ཁ་ལོར་ད། མ་སླེབས་བར་དུ་ར། དེ་སོ་སོ་ནང་ཚོར་གྱི་མི་འདུག་ག་ཚོད་མོ་ག་ཚོད་རྒྱག་ན་ཡ། ཅིག་ནང་འདི་གཏན་འཇགས་ཀྱི་ནང་འགྲོ་བྱོས་ཡ། ང་དེ་ང་སེམས་པ་ནང་ང་ཚོར་གྱི་ཡོད་རེད་མོད། ཚོར་སྣང་དེ་རྦད་བརླག་སོང་ཡ། ག་ཅི་ན་ན་བོད་ནང་ཉི་མ་གཅིག་བོད་རང་བཙན་ཐོབ་ཀྱི་རེད། ཨ་ནི་ང་རང་ཚོ་དངོས་གནས་ནང་དེ་བོད་ནང་རེད་ལབ་བྱེད་རོགས། ང་རང་གི་སེམས་ནང་འདི་ཡོད་དུས་ཡ། ད་ཁ་ལོར་ད། ཚོར་སྣང་ཤུགས་ཆེན་པོ་ཞེ་པོ་འདུག་རོ། དེ་འདྲ་སོང་ཙང་ཨ་ནི་དེ་བ་ད་ང་དངོས་གནས་སེམས་པ་ཆགས་ཀྱི་མི་འདུག་ཨ་ནི་ཆགས་དགོས་ཡ་མི་འདུག་ར། དྲང་པོ་བཤད་རོ། ཨ་ནི་ག་རེ་ཟ་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟ་ཡིན་ན་ཡང་ང་ཚོ་བོད་ཀྱི་ས་འདི་རོ་རྒྱ་མིའི་འོག་ལ་ཡོད་བར་དུ་ང་འགྲོ་གི་མེད་ལབ་བྱོས། ག་ཚོད་མོ་ག་ཚོད་གོ་སྐབས་རག་ན་ཡང་རོ། བོད་ལ་འགྲོ་བའི་གོ་སྐབས་ད་རག་གོ་ར། ཧ་གོ་ར། རག་ཡ་ཡིན་ར། ཐབས་ཤེས་བྱས་ན་རག་ཡིན་ར། ཡིན་ན་སོ་སོ་གི་རང་བཙན་གཙང་མ་ཅིག་སོ་སོ་ས་དེ་ང་ཚོ་བོད་ལབ་ནས་མིང་མ་ཐོབ་བར་དུ་ཨ་ནི་དངོས་གནས་ཁོ་རང་ང་འགྲོ་ཐུབ་ས་མ་རེད། ཨ་ནི་ང་ར་དེ་འདྲ་སོང་ཙང་ངེད་ཀྱི་དེ་བློ་ཐག་བཅད་ཚར་ཡིན་ར། ད་རང་བཙན་མ་ཐོབ་བར་དུ་ང་ཚོ་ག་རེ་ཟ་ང་སོ་སོ་ས་ཕ་ཡུལ་ལ་ར་འགྲོ་ན་སེམས་པ་སྐྱིད་པོ་ཆགས་ས་མ་རེད་ར། ཨ་ནི་གཅིག་ད་ག་རེ་ལབ་ན་ར། སྔོན་མ་འགྲོ་ན་བོད་ང་རང་གི་ཕ་ཡུལ་འགྲོ་འདི་འདྲ་ལ་དཔེ་དབྱིངས་ཡོད། ལྟ་ཡ་གི་འདོད་པ་ཡོད་ར། མཐོང་གོ་མ་རེད། ཡིན་ནའི་ཡ། ཕྱིས་སུ་ཡུ་ཊུབ་སླེབས་བྱས་ད་དེང་སང་Tibet Vista ལབ་ཅིག་ད་ཁོ་རང་གིས་ག་བ་ག་ས་བསྐོར་བྱས་ད་བོད་ནང་ལོགས་ག་བ་ག་ས་འཁྱམས་བྱས་རེད་བ། སྟོན་གྱི་འདུག་བ། ཨ་ནི་ཆ་ཚང་མཐོང་བྱས་རེད་བ། ཨ་ནི་ད་ག་ནང་བཞིན་ད་ལྟ་ཡུ་ཊུབ་པར་རྗེས་ལ་ཀ་ཌོལ་ལབ་ཅིག་སླེབས་ཡོད་རེད། བུ་མོ་ཅིག་སླེབས་ཡོད་རེད། ཨ་ནི་ག་རེ་ཟ། ད་ལྟ་ཡང་ཅི་པ་དེ་སི་ཨ་རོ་ལབ་བྱས་ཅོ་ཅོ་ཞིག་འདུག་ཁམས་ཕྱོགས་དེ་བ་ལ་འཁྱམས། ཨ་ནི་ད་ལྟ་དེ་ལྷ་ས་དེ་བ་ལ་ག་རེ་ཟ་མཆོད་མཇལ་འགྲོ། ཨ་ནི་མང་པོ་ཅིག་ཁྲིད་སོང་ད་ཁོ་རང་གི་རོ། འོན་ཏེ་གི་ད་ཨེ་འདྲ་འགྲོ་ད་ཡུ་ཊུབ་ན་མང་པོ་མཐོང་དུས་ར་གཅིག་ད་འོན་ཏེ་གི་ད་བོད་ང་རང་གི་མངོན་སུམ་གི་མཇལ་ཚར་གི་འགྲོ་ཅིག་ང་རང་གི་ཚོར་སྣང་ཤུགས་ཆེན་པོ་ཞིག་སླེབས་འདུག་ཨ་ནི་གཅིག་ག་ལ་ངས་ལབ་ཡོད་རོ། ང་རང་མངོན་སུམ་གི་ཕར་ད་འགྲོ་འདོད་པ་ཡོད་ཕྱིར་ཡིན་པ་ཡིན་ནའི། རྒྱ་ནག་གཞུང་གི་བར་ལ་ང་ཚོ་ལུང་པ་འདི་ཡ་བཙན་པོའི་དབང་ཡོད་ག་ལ་བསྡད་སྡོད་ཡོད་ན་རེད་བ། ཨ་ནི་ང་འགྲོ་ཐུབ་ས་མ་རེད་ལབ་ནས་ང་རང་གི་བློ་ཐག་བཅད་ཚར་ཡིན་རེད་བ། དངོས་གནས་རེད་ད་མོ་རང་གི་གསུང་རྒྱུ་འདི་རེད་བ། སུ་འགྲོ་མཁན་འགྲོ་གི་མ་རེད་ད། ང་ཚོ་བོད་པ་བོད་ལ་སུ་འགྲོ་མཁན་འགྲོ་གི་མ་རེད་ད། ཡིན་ན་སེམས་ཐག་བཅད་བྱས་ད། ཅིག་བོད་དོན་རང་ཆེད་དུ་སྐུ་ལས་བསྐྱོན་ཅིག་བོད་ནང་ལོགས་འགྲོ་ཡ་འདི་ད་ཆ་ཞིག་ལ་རེ་བ་མེད་པ་འདྲ་བོ་ཅིག་ཆགས་པ་རེད་གསུང་གི་རེད། ཨ་ནི་ད་ཁྱེད་རང་དང་ཁྱེད་རང་ཨ་ཞང་བར་གྱི་འབྲེལ་བ་ཧ་ལས་པའི་གཏིང་ཟབ་པོ་ཡག་པོ་ཡོད་པ་ངོ་སྤྲོད་ཞུས་པ་ནང་བཞིན། ད་ཁོ་རང་གི་དྲན་པ་ཡག་ཤོས་ཅིག་ད་ཁྱེད་རང་ད་ལྟའི་ཆ་ལ་སེམས་པ་ནང་ལོགས་ལ་ཅིག་ཡོད་པ་འདི་ག་རེ་འདུག་འདི་ང་ཚོ་ངོ་སྤྲོད་ཞིག་གནང་དང་། ནམ་རྒྱུན་མཉམ་དུ་གཤིབ་བསྡད་དུས་ཙམ་པ་ད་ང་གཉིས་ང་ཚོ་མཉམ་དུ་ཕྱི་ལོགས་ལ་རི་འཛེག་ག་འགྲོ་ཡ་དང་དེ་འདྲ་མང་པོ་བྱས་ཡོད་ད། ནི་གཏིང་ཟབ་ཤོས་འདྲ་བོ་དེ་འདི་རེད་ཤག་2025ལ་རེད་ད། ཨ་ཞང་གིས་ང་ཚོ་ཌི་སི་ལ་ཡ་ཝ་ཤིང་ཊོན་ཌི་སི་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་ཡ་ངོ་རྒོལ་སྐད་འབོད་ཞིག་འདུག་འོ་དེ་ལ་ཡ་ཨ་ནི་ཞ་ཞང་གིས་འགྲོ་དགོས་རེད་ཟེར། ཨ་ནི་ང་ཚོ་ཚང་མ་ལོ་གྲ་སྒྲིག་བྱས་ཞོགས་ཀས་ཆུ་ཚོད་2པ་ནས་མོ་དེ་མོ་ཊ་བཏང་འགྲོ་རེད། ད་ང་ཚོ་མི་བུ་མོ་གསུམ་བྱས་ཨ་ནི་ཨ་ཞང་ང་ཚོ་མི་བཞི་ལས་ཡོད་མ་རེད། ཨ་ནི་ང་ཚོ་ཚང་མ་ལོ་སེམས་ཤུགས་བྱས་ནས་ཨ་ནི་ཕ་གིར་ཕྱིན། ཨ་ནི་ཕ་གིར་སླེབས་དུས་ཙམ་པ་ཆར་པ་ཤུགས་ཆེན་པོ་ཞེ་དྲག་བབས། ངས་ལས་ད་དུང་ཨུ་ཚུགས་བརྒྱབ་ནས་ང་ཚོ་ཕ་གིར་བསྡད་ནས་སྐད་འབོད་བརྒྱབ་གང་ཚ་ཕྱིན་བསྡད་རེད། ཨ་ནི་དགོང་དག་ཚུར་སླེབས་དུས་ཨ་ཞང་སྙིང་རྗེ་ང་ལ་སྐད་ཆ་བཤད་དུས་འདི་ལ། ང་སེམས་ཁྲལ་ཆེ་ཤོས་ཁྱོད་ལ་བྱུང་སོང་ཟེར། འོ་དེ་ལ་ཨ་ནི་དགོང་དག་དེ་རྐང་པ་ད་རྐང་པ་ཉལ་རྒྱུ་བདེ་བོ་མ་བྱུང་། ཨ་ཞང་ཡར་ལངས་ནས་རྐང་པ་ཕུར་ཕུར་བཏང་འདྲ་བྱས་སོང་། འོ་དེ་ད་སེམས་ནང་ལ་ད་ཚོར་བ་ཟབ་མོ་ཞིག་བསྡད་འདུག་ཨ་ནི་ད་ད་ལྟ་ཁྱེད་རང་གི་ཨ་ཞང་མཉམ་དུ་འབྲེལ་བ་རེད་ཅིག་དྲན་ཤེས་མང་པོ་ཅིག་ཡོད་རེད་བ། དུས་ཚོད་མང་པོ་ཅིག་མཉམ་དུ་བསྐྱལ་ཡོད་རེད། ད་ད་ལྟའི་ཆ་ལ་ཁོ་རང་ཕྱི་ཟླ་7པའི་ཚེས་2ཉིན་ས་ཚིགས་ད་ག་རང་ལ་ད་སྐུ་ལུས་མེ་མཆེད་ཕུལ་བ་རེད། ང་ཚོ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ། ཁྱེད་རང་གིས་ད་ད་ལྟ་ཁྱེད་རང་གཙོས་པའི་ཁྱེད་རང་ནང་མི་ཚོ་ད་ལྟ་ད་འདི་དཀའ་ངལ་དཀའ་སྡུག་འདི་མཉམ་དུ་ག་འདྲས་ཅིག་ད་ཅིག་ཉམས་མྱོང་འདུག་ང་ཚོ་ངོ་སྤྲོད་ཞིག་གནང་དང་། ཁོ་རང་གི་བློས་གཏོང་དེ་དངོས་གནས་བོད་མི་རིགས་ཆེད་དུ་བོད་མི་ས་ཡ་དྲུག་གི་ཆེད་དུ་ཡིན་དུས་ཙམ་པ་དངོས་གནས་རླབས་ཆེན་པོ་ཞེ་དྲག་རེད། ཡིན་ནའི་ལས་ནང་མི་གཅིག་ངོས་ནས་བཤད་ན་སོ་སོ་གི་ད་སྤུན་ཀྱག་གཅིག་མེད་པ་ཆགས་འགྲོ་གི་རེད། དེ་ཡིན་དུས་ང་ཚོ་ལ་ཡ་ད་ཚོར་སྣང་དགའ་སྐྱོ་དགའ་སྐྱོ་ལབ་ན་སྐྱོ་བའི་ཚོར་སྣང་ཤུགས་ཆེན་པོ་ཞིག་འདུག་དེ་ལས་ད་གཡས་གཡོན་ལ་ཡོད་མི་ཚང་མ་གི་ཡ་སེམས་ཤུགས་སྤར་ནས་ཁྱེད་རང་གི་ཨ་ཞང་གི་མི་ཚེ་འདི་ཆུད་ཟོས་སུ་འགྲོ་ཡོད་མ་རེད། ད་མི་རིགས་རྩ་དོན་ཆེད་དུ་ཨ་འདྲ་འགྲོ་རེད་ད་ལབ་དུས་ཙམ་པ་ཡང་མཉམ་དུ་སྤོབས་པ་ཡང་སྐྱེ་དགོས་ཡ་འདྲ་ཞིག་འདུག་དེ་འདྲའི་ཚོར་སྣང་ཞིག་བྱུང་། དེ་དཔེ་ཡག་པོ། ད་ལྟ་ངས་དྲི་བ་དེ་ད་ག་རང་ཞུ་དགོས་བསམ་སོང་། ད་ལྟ་ད་ཅིག་རྒྱལ་སྤྱིའི་ནང་ལོགས་ལ་བོད་མི་ད་བོད་དོན་རྒྱབ་སྐྱོར་བ་མང་པོ་ཅིག་གིས་ད་ལྷག་པར་དུ་ཁྱེད་རང་དང་ཁྱེད་རང་གི་ནང་མི་ལ་ཅིག་ད་དཀའ་སྡུག་དང་འབྲེལ་བ་ཡོད་པའི་གི་བརྡ་འཕྲིན་བྱེད་ཡ་རེད། ཁ་པར་བཏང་ཡ་རེད། དེ་འདྲ་འབྱོར་ཡོད་ཀྱི་རེད། འདི་ཚོ་འབྱོར་ཡོད་དུས་སེམས་པ་ནང་ལོགས་ལ་ཚོར་བ་ག་འདྲ་འདྲ་བོ་ཞིག་ཕུལ་འདུག་བོད་མི་ཚོས་ཀྱི། ཚོར་བ་ཟེར་དུས་ད་གཙོ་བོ་ཨ་ཞང་ཁོ་རང་གི་ཁ་ཆེམས་བཞིན་དུ་འགྲོ་ཐུབ་པ་ཡིན་ན་ཨ་ནི་ཨ་ཞང་ཁོ་རང་གི་བློས་བཏང་དེ་ཨ་ནི་ང་ཚོས་དོན་དང་ལྡན་པ་ཞིག་རེད་བསམ་གྱི་འདུག་དེ་ཡང་ད་ལྟ་གི་དུས་ཚོད་འདིའི་ནང་ལ་ཡང་ཨ་ནི་ཚོགས་པ་སྤྱི་སྒེར་ཚང་མ་ལོག་གིས་ཨ་ནི་རྦད་དེ་སེམས་ཤུགས་དང་སེམས་ཚོར་ཆེན་པོའི་ངང་ནས་ཨ་ནི་ང་ཚོ་རྩ་དོན་གྱི་ཆེད་དུ་ལས་ཀ་བྱེད་ཡ་དེ་ཚོ་མཐོང་དུས་ཨ་ནི་དངོས་གནས་དོན་སྙིང་ལྡན་པ་ཅིག་རེད་ཤག་བསམ་ཡ་རེད་ཤག་ཨ་ནི་ད་ཁྱེད་རང་བོད་པའི་གི་གཞོན་སྐྱེས་ཅིག་ཆགས་བསྡད་འདུག་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ད་འཚར་ལོངས་བྱས་བསྡད་ཡོད་རེད། ད་ག་ནང་བཞིན་ཅིག་བློ་དགའ་རང་བཙན་ལགས་ཀྱི་ད་ཤུལ་བཞག་འདི་གི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། བོད་པའི་གཞོན་སྐྱེས་མང་པོ་ཅིག་ལ་ཧ་ལས་པའི་གི་སེམས་ཤུགས་ཆེན་པོ་ཅིག་སྤར་ཡོད་པའི་གི་ད་བརྙན་དང་པར་རིས་འདི་རིགས་མང་པོ་མཐོང་ཡས་འདུག་ཁྱེད་རང་གི་ངོས་ནས་ཨ་ཞང་དམ་པ་ཁོང་གི་ད་ཁ་ཆེམས་དང་འབྲེལ་བ་ཡོད་པའི་གི་བོད་པའི་གཞོན་སྐྱེས་ཚོ་ལ་ནི་ཁྱེད་རང་བརྡ་ལན་ག་རེ་ཕུལ་ཡས་ཡོད། གཞོན་སྐྱེས་ཚོ་ལ་ཡ་ཨ་ཞང་ཁོ་རང་གི་ཆེས་མཐའ་མའི་གི་ག་རེ་བརྙན་ཐུང་འདི་ནང་ལ་ཡ་བྲིས་པ་ནང་བཞིན་གསུངས་པ་ནང་བཞིན་གྱི་ཨ་ནི་ང་ཚོའི་རིག་གཞུང་ང་ཚོའི་ཆོས་ང་ཚོའི་སྐད་ཡིག་དེ་ཚོ་བེད་སྤྱོད་ཡག་པོ་ཞིག་བཏང་ནས་ད་དེ་ཚོ་ད་ག་ཞིག་མ་ཡིན་པ་ནི་ ཡང་དག་པའི་ཐོག་ནས་བེད་སྤྱོད་བཏང་ཐུབ་ཡ་ཅིག་དང་། ཨ་ནི་མི་ལ་ཕར་བཤད་དགོས་ས་ལ་བཤད་ཐུབ་ཡ། འདི་འདྲ་ཞིག་བྱེད་ཐུབ་པ་ཡིན་ན་ཨ་ནི་ང་ཚོ་དངོས་གནས་གཞོན་སྐྱེས་ཚོ་གིས་ཨ་ནི་ང་ཚོའི་བོད་ཀྱི་འཐབ་རྩོད་དེ་ལ་ཡང་ཕན་ཐོགས་རེད་བསམ་གྱི་འདུག་མཉམ་དུ་ངས་དེའི་མཉམ་དུ་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ཞང་གིས་ང་ཚོས་ཆེས་མཐའ་མའི་གི་སྐར་མ་6་གི་བརྙན་ཐུང་འདི་ནང་ལ་ཡང་སྐད་ཆ་གསལ་གསལ་ཐིང་ཐིང་བཤད་ཡོད་རེད། འདིའི་སྒང་ལ་འགོ་ནས་འགྲེལ་བཤད་དམིགས་བསལ་རྒྱག་དགོས་ཡ་གལ་མི་འདུག་བསམ་གྱི་འདུག་སྐད་ཆ་ཚང་མ་ཕྱི་གསལ་ནང་གསལ་བཤད་འདུག་འདིའི་སྒང་ལ་ད་དེང་སང་དྲ་རྒྱའི་ཐོག་ལ་འདྲ་མི་འདྲ་བཤད་མཁན་ཡོད་ས་རེད། སྐུ་མཁྱེན་འདི་འདྲས་མ་བྱེད་རོགས་གྱིས། མི་གཅིག་གིས་སོ་སོའི་རྩ་ཆེ་གི་ཚེ་སྲོག་འདི་བློས་བཏང་བྱས་རྗེས་ཨ་ནི། ང་ཚོ་མི་རིགས་དེ་ཚང་མ་ཤ་ཏག་ཏག་བྱས་ནས་རྒྱ་མི་ལ་ཡ་འཐབ། ཀོ་མེན་ཊི་རུ་བྱས་ལོ་མི་གཅིག་གིས་ཁྱད་མཚར་འདྲ་བཤད་མཁན་ཡོད་ས་རེད་ལབ་སོང་ར། ད་ལྟ་དཔའ་བོ་མཆོག་གིས་དེ་སྐུ་ལུས་མེ་སྲེག་བཏང་རྒྱུ་འདི་ག་ལ་ཁྱད་མཚར་བཤད་མཁན་ཡོད་ས་རེད། འོན་ཏེ་ཆེ་ན་ཁྲ་མོ་ཁོ་སུ་ཡིན་ན་ངེད་ཀྱིས་ཨ་ནི་འདི་ག་ལ་ངེད་ཀྱིས་ག་རེ་ཟ་བརྙན་ཐུང་སྙིང་རྗེ་མོ་ཅིག་བཟོས་ཡོད་ར། ཁྱེད་རང་ཚང་མ་ཆེད་དུ་ར། འོན་ཏེ་ཁྱེད་རང་ཚོ་ཆེ་ན་ངེས་པར་དུ་སྐྱོར་རོགས་བྱེད། ལིང་དང་ཆ་ཚང་བཏང་བྱེད་ར། དཔང་རྟགས་དང་ཆ་ཚང་། དེ་མིན་ང་ཚོ་འགོ་ཚུགས་མ་ར། ང་ད་མང་པོ་ཅིག་ལྟ་ཡི་མེད། དྲང་པོ་ཤོད་ར། ཆོ་མེད་རྐྱང་རྐྱང་ར། ཆོ་མེད་རྐྱང་རྐྱང་ཡ། སེམས་ཤུགས་རྫུན་མ་རྐྱང་རྐྱང་བྱེད་ར། ཅེས་འདི་ནང་ལ་དྲ་རྒྱ་ནང་ད་སེམས་ཤུགས་ཚང་མ་རྫུན་མ་རྐྱང་རྐྱང་བྱེད། ང་ལྟ་དགོས་ཡ་མི་འདུག་ར། ཨ་ནི་ངས་ལབ་ཡོད་ར། དཔའ་བོ་ཁོང་གིས་ག་རེ་གསུངས་ཡོད་ལབ་ན། རྡོག་རྩ་གཅིག་སྒྲིལ། རྡོག་རྩ་གཅིག་སྒྲིལ་ལབ་ན་འདི་ལབ་འོང་མ་རེད། ད་ཡ་ཁ་ཤས་སེམས་པ་ལ་ཁ་ཤས་ཅུ་ཏི་ཡ་འཁྲབ་ར། ཅུ་ཏི་ཡ་འཁྲབ། ཨ་ནི་ཕ་ཆོས་དེ་ཅུ་ཏི་ཡ་རེད་ལབ་ན་ར། ཡ་འཁྲུག་པ་རྒྱག་ར། རྡོག་རྩ་གཅིག་སྒྲིལ་མེད་པ་འདི་ནི་ལབ་འོང་མ་རེད། ད་ཅུ་ཏི་ཡ་ལ་ཅུ་ཏི་ཡ་ལ་ཁ་ཐུག་བཟོས་ཡོད་ད། འདི་ང་ཚོ་ལས་འགན་ར། ཁ་ཐུག་བཟོས་ཙ་ན་ཨ་ནི་དངོས་གནས་རྡོག་རྩ་གཅིག་སྒྲིལ་ནང་ཚུད་བསྡད་ཡོད་རེད་ད། ཕ་ཆོས་དེ་མི་ཡག་པོ་ཆགས་ན་ཨ་ནི་ང་ཚོ་ལས་འགན་ར། བོད་པ་ཕ་ཆོས་ཅུ་ཏི་ཡ་འཁྲབ་ཙ་ན་ཁུ་སིམ་དེ་རྡོག་རྩ་གཅིག་སྒྲིལ་ལབ་ན་ཁ་ཁུ་སིམ་དེ་ལབ་འོང་མ་རེད་ད། མང་པོ་ཅིག་གོ་ནོར་ཐེབས་འདུག་ད། སྤྲང་པོ་རུ་ཆི་ཁར་ས་སྤྱོད་པ་རེ་རེ་ཧྲ་ཁྲེབ་ཏོ་ཁྲ་ར། པད་ཁོ་ར་བག་མེད། དཔང་རྟགས་སྟོན་མཁན་རེད་དོ། དེ་འདྲའི་རིགས་སུ་ང་ཚོ་གི་ཁུ་སིམ་བསྡད་ན་ར། འདི་ལ་རྡོག་རྩ་གཅིག་སྒྲིལ་ལབ་འོང་མ་རེད་ད། འགོ་ཚུགས་ཡོད་ཕྱིན་མ་ཤེས་ཡ། མང་པོ་ཅིག་འགོ་ཚུགས་ཀྱི་མི་འདུག་འོན་ཏེ་ད་ལྟ་སྙིང་རྗེ་མོ་རང་གིས་ཅིག་ལབ་སོང་ར། ཁ་ཤས་ཀྱིས་ག་རེ་ཟ་འགྲེལ་བཤད་ལོག་པ་རྒྱག་མཁན་རེད་འདུག་ལབ་ར། འདི་ག་ལ་ཨ་ནི་ཁྱོད་རང་ཚོ་ཤེས་ཀྱི་ཡོད་ན་མཆན་ནང་ངེས་པར་དུ་སྐྱོར་རོགས་བྱེད། སྐུ་མཁྱེན་ར། ང་དུས་རྒྱུན་དུ་ལ་ཡོད། ང་ཀོན་ཊེན་མེད། ཨ་ནི་དེ་འདྲའི་འགྲོ་ད་ངེད་ཀྱིས་ཏག་ཏག་བཟོས་ད་ང་རང་དགའ་སྐྱོ་ཡོད་ར། ཨ་ནི་མུ་མཐུད་ནས་ཟེར་རོགས་བྱེད། བྱེད་ཡག་གི་ཨ་ནི་ང་ཚོ་དཔེ་ངོ་ཚ་བོ་དང་ཤེས་མོ་ནི་ཡོད། ཤུགས་ཕ་མ་ཅིག་སྤྲད་ཡོད་རེད། དེ་ལས་ཨ་ནི་ཁོང་ཚོས་ཀྱིས་ཨ་ནི་འདྲ་མ་འདྲ་གྲོགས་བཏགས་ཨ་ནི་སྐད་ཆ་མ་བཤད་རོགས་བྱེད། ཨ་ནི་ཁོ་རང་གིས་གསུངས་པ་ནང་བཞིན་གྱི་ཨ་ནི་ད་འབད་བརྩོན་བྱེད་རོགས་བྱེད་ཅེས་ཞུ་ཡ་ཡིན། ཨོ་དེ། ཤ་ཚ། ཚ་མོ་དཔེ་ཤ་ཚ་མོ་ཞིག་འདུག་ར། སྙིང་རྗེ། མོ་རང་གིས་སྐད་ཆ་དཔེ་ཡག་པོ་བཤད་སོང་ར། ལོ་ཆུང་ཆུང་རེད་ཤག་ར། འདི་ལ་དཔེ་སྐད་ཆ་དཔེ་ཡག་པོ་བཤད་སོང་། ཨ་ནི་དངོས་གནས་ཁོ་རང་ང་ཚོ་ད་ལན་མང་པོ་རེད་གཞོན་སྐྱེས་རྣམ་པ་ར། ཨ་ནི་ད་འདི་ད་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། སྔོན་མ་ང་ཚོ་ཚོང་རྒྱག་ས་ལ་ཅོ་ཅོ་ཅིག་ཡོད་རེད་ར། ད་ཁོ་ང་འགྲོ་འགྲོ་རུ་ཡོད་རེད། ད་རྒྱ་གར་ཀ་སི་ཊོ་མར་གང་ས་ལ་ར་ཅ་ལག་ཉོ་མཁན་གནས་མཁན་གང་ས་ལ། ཨ་ནི་བོད་ལབ་དེ་ག་བ་ཡོད་ལབ་དེ་ཁོ་རང་འགྲོ་ཡོད་ན་སྙིང་རྗེ། ཆུ་ཚོད་ཕྱེད་ཀ་འགྲེལ་བཤད་རྒྱག་ལ་བཏང་གི་རེད་ཡ། ཨ་ནི་བོད་ལབ་ན་དེ་རེད། ང་ཚོ་ས་དེ་ཤོར་རེད། 1959་ལ་རྒྱ་མི་གིས་མགོ་སྐོར་བཏང་བྱས་རོ། ཨ་ནི་ང་ཚོ་གི་ས་ཆ་དེ་ཨ་ནི་འདི་ཕྱིར་ལ་རོ། དབང་དུ་བསྡུས་རེད་ལབ་རོ། ཨ་ནི་འདྲ་འགྲེལ་བཤད་རྒྱག་རོ། ང་རང་མི་ཅིག་སླེབས་ཟེར། བོད་པ་རེད། ད་ཚོང་རྒྱག་ས་ལ་རོ། ཚོང་རྒྱག་ས་ལ་མི་འཇོག་ཚོང་ནི་ཡོད། ང་ལ་ག་ལ་སོང་ཟེར་ལྟ་འདོད་སོ་ཇོ་དེ་ཚོང་མ་རྒྱག་ནི་ཟེར་རོ། ཨ་ནི་ཁྲོམ་ས་སྟོང་པ་སྟོང་ཉར་ད་ད་མི་གཅིག་ལ་ཁོ་འགྲེལ་བཤད་རྒྱག་འདུག་ར། ཅ་ལག་གཅིག་བཙོང་གི་འདུག་འགྲེལ་བཤད་འདྲ་རྒྱག་འདུག་ལབ་ཡ་བྱོས། ཁོ་ང་ལ་ཨེ་འདྲ་འདུག་ལབ་སོང་ར། ང་ཁོ་གདོང་ཡག་པོ་བལྟས་ར། སྙིང་རེ་རྗེ་སོང་ང་ར་སེམས་པ་ན་ར། ཤ་ཚ་ཁོ་ར་འགྲོ་ཡིན་ན་ར། ཕྱི་ལོགས་ལ་མི་ལ་ཁ་འགྲོ་བཏང་། ཨ་ནི་དཀྲུག་ཤིང་འགྲོ་རྒྱབ། འདི་ཁ་ལོར་ད་བོད་དོན་ཐོག་ལས་ཀ་བྱས་ཡོད་མ་རེད་ད། ཁོ་ད་རིང་མང་པོ་བཙོངས་སོང་དགོང་མོ་ལྕགས་ཡིན་ས་རེད་འགྲོ་ལབ་ནི་བསྡད་མཁན་འགྲོ་ཡ་ཨེ་འདྲ་ཊའིབ་འགྲོ་རེད་ད་མི་ཡོད། ཨ་ནི་ཨེ་འདྲས་ཀྱིས་ང་ལ་ད་དུང་སྙིང་རྗེ་ཕ་ཆོས་དེ་ལ་ཐུགས་རྗེ་ཆེ་རྗེས་སུ་ཡི་རང་ཡོད་ལབ་ཡ་ཚབ་ལ་རོ། ང་ལ་ཁ་ལ་འོ་རེད། ད་ད་ཕ་ཆོས་ཆོས་མི་དགོས་ཁར་འགྲེལ་བཤད་རྫུན་མ་འགྲོ་རྒྱག་བསྡད་ཤི་འགྲོ་ད། ང་དཔེ་ཨེ་འདྲས་འགྲོ་རེད་ད། ང་ཚོ་སྤྱི་ཚོགས་ནང་མི་འདི་འདྲས་འགྲོ་མང་དྲགས་འགྲོ་བ། དཀའ་ངལ་ཡོད་རེད་ད། ཁྱོད་རང་ཚོ་གཉིད་སད་ཀྱི་དུས་ཚོད་ད་ཅོ་ཅོ་ད་ཚོང་རྒྱག་པ་མ་རེད་ཕ་གི་ར། ཡིན་ནའི་ད་ངེད་ཀྱི་བརྙན་ཐུང་བརྒྱུད་ནས་ཞུ་ན་དྲན་སོང་། ང་རང་འགྲོ་ཡིན་ན་ར། ཨ་ནི་མུ་མཐུད་ནས་བྱེད་ཀྱི་ཡོད་ར། ཅ་ལག་བཙོང་གི་ཡིན། འགྲེལ་བཤད་རྒྱག་གི་ཡིན། བོད་ལ་ས་ཆ་འདི་འདྲ་འདི་འདྲ་ཡོད་རེད། ཨེ་འདྲ་ཨེ་འདྲ་ཐང་བོར་བྱེད་ཀྱི་མི་འདུག་ར། ཨ་ནི་ཁ་ཤས་ཡ་ཁེངས་པ་ཆེན་པོ་ནི་འདུག་ར། ཁ་ཤས་ཅ་ལག་བཙོང་ག་ལོས་ར། ཅ་ལག་ནི་བཙོང་ཐུབ་མ་རེད་ཁོ་ཚོ་ར། མི་ལ་མིག་ཟུམ་བསྡད་བསྡད་མཁན་འགྲོ་ཡ། ད་འདི་ཆོས་ཕྱོགས་ཐོག་ནས་ཡིན་ན་ཡང་ཧྥེལ། བོད་པ་ཡིན་པའི་ཆ་ནས་ཧྥེལ། ཚང་མ་ཧྥེལ་རེད་ད། མི་ཀེ་རེག་ཊར་ཆ་ནས་ཡིན་ན་ཧྥེལ། ཨེ་འདྲ་ཊའིབ་འགྲོ་ད་མི་མང་པོ་ཡོད་རེད་ལབ་རེད་བ། ཨ་ནི་ཁྱོད་རང་ཚོ་ད་གཉིད་སད་ཀྱི་དུས་ཚོད་ཅིག་སླེབས་ཡོད་རེད་བ། སོ་སོ་གི་ཚོང་རྒྱག་ས་ལ་དངོས་གནས་ལྷག་བསམ་རྣམ་དག་རྒྱག་ཨ་ནི་བྱུང་ན་བོད་དོན་ཐོག་ལ་བཤད་ཡ་དེ་གལ་ཆེན་པོ་རེད། ང་ཚོ་ལས་འགུལ་ལས་ཡིན་གཅིག་མིན་གཅིག་སྐད་འབོད་རྒྱག་འདིར་བྱེད་དགོས་ཁྱབ་ཀྱི་མ་རེད། ད་སོ་སོ་གི་ད་སོ་སོ་གང་ཐུབ་པ་དེ་བྱས་ད་རེད་བ། དེ་གམ་ད་བྱེད་ཐུབ་ར། བོད་དེ་ང་ཚོ་བོད་སྐོར་འགྲེལ་བཤད་ཆུང་ཆུང་ཞིག་བརྒྱབ་ན་ཨ་ནི་མ་ར་ཐི་ང་ཚོ་ས་ཆ་འགྲོ་ཡིན་ན་མ་ཧཱ་ར་ཤི་ཊ་རེད། ད་ཨ་ནི་མང་པོ་ཅིག་ཧ་གོ་གི་མི་འདུག་ར། གོ་རྟོགས་སླེབས་ཀྱི་རེད་བ། ཨ་ནི་བརྙན་ཐུང་བཟོ་མཁན་ཚང་མ་ཡིན་ན་ཚང་མ་འགན་ཡོད་རེད་བ། ང་ཚོ་གི་ཧིན་དི་ཐོག་ནས་རྒྱག་དགོས་ནི་ཨིན་ཇི་ཐོག་ནས་སྐབས་རེ་ཡ་མཚམས་རེ་ཡ་སོ་སོ་གི་ཌེ་ཌི་ཀེ་ཊི་བྱེད་རོགས། བོད་དོན་ཐོག་ལ་ཌེ་ཌི་ཀེ་ཊི་བྱེད་ན་སྙིང་རྗེ་མོ་འདུག་མང་པོ་ལ་སབ་སི་ཀ་རའི་བར་གཅིག་ལ་གཅིག་ཡག་ཡོད་མཁན་རྐྱང་རྐྱང་རེད། ལྟ་མཁན་གཅིག་ལ་གཅིག་ཡག་ཡོད་མཁན་རྐྱང་རྐྱང་རེད་བ། འཁྲུག་པ་རྒྱག་དགོས་ན་ཨང་ཀི་དང་པོ་རྐྱང་རྐྱང་རེད་བ། ཨ་ནི་འཁྲུག་པ་དེའི་ཚབ་ལ་ཡང་མཚམས་རེ་བོད་དོན་ཐོག་བཤད་ན་རེད་བ། ཨ་ནི་ཁྱོད་རང་ཚོ་ལ་བིའུ་སི་དཔེ་རག་གི་རེད། མཉམ་དུ་བོད་པ་གི་རྒྱབ་སྐྱོར་ཡང་རག་གི་རེད་བ། འོན་ཏེ་གི་རེད་བ། རྒྱ་གར་ཚོ་དགའ་བོ་བྱེད་ཀྱི་རེད་ད་ཤ་ཚ། ང་བོད་དོན་སྐོར་ལ་ཧིན་དི་ང་ཆ་དགོས་དེ་ང་ཧིན་དི་ཡག་པོ་མེད་རེད་བ། ཧིན་དི་རྐང་བཟོ་རྒྱུ་ཡོད་ག་ཅི་ལབ་ན་རྒྱ་གར་མགོ་ཚོས་དེ་གལ་ཆེན་པོ་རེད་ཤག་ངས་གལ་ཆེ་ཤོས་དེ་ང་རང་རྒྱ་གར་མཐོང་གི་ཡོད་རེད་བ། དངོས་གནས་ཁོ་རང་ང་ཚོ་གི་ཡོད་ན་མེད་ན་ད་གྲོགས་པོ་ལབ་ན་མི་འདུག་རེད་བ། རྒྱ་གར་རང་མཐོང་གི་ཡོད་ད་སེམས་པ་གཏིང་ནས་རེད་བ། ཨ་ནི། འོན་ཏེ་ཞུ་འདོད་བྱུང་སོང་། ད་ད་རིང་བརྙན་ཐུང་ག་འདྲ་བྱུང་ཆེ་ན་ངེས་པར་དུ་སྐྱོར་རོགས་བྱེད། ཨ་ནི་ད་ལྟ་དེ་བུ་མོ་ལགས་ཀྱིས་གསུངས་སོང་ཨ། ད་ལྟ་དེ་མི་གཅིག་གིས་འགྲེལ་བཤད་ལོག་པ་རྒྱག་གི་རེད་ལབ་སོང་། འོན་ཏེ་ཁྱོད་རང་ཚོ་ཧ་གོ་ཡོད་ན་ཆེ་ན་ངེས་པར་དུ་སྐྱོར་རོགས་བྱེད་རོགས། ཨ་ནི་ང་ལ་ཀོན་ཊེན་མེད། ཨ་ནི་ཁོ་ངེད་ཀྱི་ཁོ་མོ་སུ་འདྲ་བྱས་ན་ངེད་ཀྱི་རྗེས་ལ་གདན་འདྲེན་ཞུ་ཡ་ཡིན། བརྙན་ཐུང་ད་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱོས། བོད་རྒྱལ་ལོ།